བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་10དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་4། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་ནས་སྡེ་དགེ་འདན་མའི་དོན་རྐྱེན་སྐབས་པར་བརྒྱབ་པའི་ཉེས་མིང་འོག་བོད་མི་གཉིས་འཛིན་བཟུང་བྱས་པ་རེད་འདུག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་13པའི་ཚོགས་བཅར་བ་ཡོངས་ནས་དོལ་རྒྱལ་རྗེས་འབྲང་པའི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་བྱ་རྒྱུའི་གསར་འགོད་གསལ་བསྒྲགས་སྤེལ་གནང་འདུག་ཧྥ་རན་སི་གྲོང་སྡེ་གཅིག་ནས་བོད་མིའི་ཆབ་སྲིད་བཙོན་པ་རྣམས་བདག་སྐྱོང་གནང་རྒྱུའི་གྲོས་ཆོད་བཞག་འདུག་རྒྱ་གར་བྱང་ཕྱོགས་འབྲས་ལྗོངས་དང་ཀུམ་རའོ་ད་ག་ནང་བཞིན་ཨུ་རུ་སུ་བཅས་སུ་མང་གཙོའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་དེ་བཞིན་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་བརྒྱུད་རིམ་སྐོར་ལ་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭའི་སློབ་སྤྱིར་བཅར་འདྲི་བྱས་པའི་ལས་རིམ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་སྡེ་དགེ་འདན་མའི་ཁུལ་ནས་ཟླ་བ་སྔོན་མའི་ཕྱི་ཚེས་28ཡས་མས་ཤིག་ལ་བོད་མི་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་བོད་མི་གཉིས་པོ་ནི་ཚེ་སྒོ་དང་དཔལ་རྒྱལ་ཟེར་བ་རེད་འདུག་ལ། འདན་མ་ཤུག་པ་སྡེ་བའི་ཐག་ཉེར་ཡོད་པའི་གཡུ་འབྲུག་སྡེ་བ་ནས་ཡིན་པའི་བོད་མི་དེ་གཉིས་ལ་སྤྱི་ཟླ་8པའི་ཚེས་12ཉིན་ས་གནས་བོད་མི་མང་པོ་འདུ་འཛོམས་ཀྱིས་སྡེ་དཔོན་དབང་གྲགས་གློད་གྲོལ་དགོས་པའི་ཞུ་འབོད་གནང་སྐབས་པར་བརྒྱབ་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་ཚུལ་རྒྱ་ནག་གཞུང་གིས་བརྗོད་ཡོད་འདུག་དེ་ཉིན་རྒྱ་ནག་གཞུང་གིས་བོད་མི་ཞུ་འབོད་པའི་སྟེང་ལ་གང་བྱུང་མེ་མདའ་བརྒྱབ་སྐབས་བོད་མི་10ཙམ་ལ་རྨས་སྐྱོན་བཟོས་པས་མ་ཚད། བོད་མི་རྨས་སྐྱོན་ཕོག་མཁན་ཚོ་ལ་སྨན་བཅོས་མཐུན་རྐྱེན་མ་སྤྲད་པ་དང་། བཙོན་ཁང་ནང་རྡུང་རྡེག་མནར་གཅོད་ཤུགས་ཆེ་བྱས་པའི་རྐྱེན་གྱིས་བོད་མི་བཞིའི་ཚེ་སྲོག་ཤོར་བ་དང་། བོད་མི་བཞིའི་ནང་ནས་སྦྱིན་པ་མཐར་ཕྱིན་གྱི་སྐྱེས་དམན་སྦྲུམ་མ་ཟླ་བ་7བྱས་པ་ཞིག་གི་སྐེ་ལ་ཐག་པ་བསྡམས་ནས་རང་སྲོག་བཅད་པ་དང་། ད་ག་ནང་བཞིན་བཙོན་ཁང་ནང་མནར་གཅོད་ལ་བཟོད་མ་ཐུབ་པར་གཞོན་སྐྱེས་སྨད་པ་ཞིག་གིས་རང་ཤི་བརྒྱབ་པ་བཅས། ད་བར་གནས་ཚུལ་ཡོངས་ཁྱབ་བྱུང་བ་བུད་མེད་གཅིག་བརྩིས་པའི་མི་གྲངས་དྲུག་གི་ཚེ་སྲོག་ཤོར་བའི་གནས་སྟངས་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་ཟླ་བ་སྔོན་མའི་ཕྱི་ཚེས་11མཚན་དཀྱིལ་ལ་འཛིན་བཟུང་བཙན་ཁྲིད་བྱས་པའི་སྡེ་དཔོན་དབང་གྲགས་ལགས་ད་དུང་ཀྱང་གར་ཡོད་ཤེས་རྟོགས་མེད་པར་ལྷག་མུས་ཡིན་པ་དང་། ས་གནས་སུ་དམག་མི་དང་ཉེན་རྟོག་པ་སོགས་འགྲེམས་འཇོག་གིས་ས་གནས་བོད་མིའི་འགྲུལ་སྐྱོད་དང་བརྒྱུད་ལམ་སོགས་ལ་དམ་དྲག་གི་གནས་སྟངས་རང་འཇགས་ངང་ཡོད་པ་རེད་འདུག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་13པའི་ཐོག་ཚོགས་བཅར་བ་ཡོངས་ནས་ཉེ་ལམ་དོལ་རྒྱལ་རྗེས་འབྲང་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རི་དང་ཡོ་རོབ་སོགས་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་མཛད་སྐབས་ངོ་རྒོལ་དང་། ལྷག་པར་དུ་ཆོས་དད་རང་དབང་མེད་ཚུལ་གྱི་གཞི་རྩ་མེད་པའི་སྐྱོན་བརྗོད་བྱས་པ་དེ་དག་ནི་ཁྲིམས་ལུགས་དང་རྒྱུ་མཚན་གྱི་གཞི་རྟེན་གང་ཡང་མེད་པ་མ་ཟད། བྱ་བ་འདིའི་རིགས་ཀྱིས་གཞིས་བྱེས་བོད་མི་ཡོངས་དང་མགོན་པོ་གང་ཉིད་ཀྱི་གདུལ་བྱ་ཡོངས་ཀྱི་སྙིང་ལ་བཟོད་མི་ཐུབ་པའི་རྨ་ཁ་བཟོ་བཞིན་ཡོད་སྟབས། དོལ་རྒྱལ་རྗེས་འབྲང་པའི་བྱ་སྤྱོད་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་བྱས་འདུག་ཚོགས་ཆེན་དེ་བཞིན་ཨ་རིའི་བོད་ཀྱི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཟླ་བ་8པའི་ཚེས་30ནས་སྤྱི་ཟླ་9པའི་ཚེས་1བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཚོགས་ཡོད་པ་དང་། བོད་རིགས་སྤྱི་མཐུན་ཚོགས་པ་21ནས་རྒྱུན་ལས་སྐུ་ཚབ་33དང་བྱང་ཨ་རིའི་སྤྱི་འཐུས་རྣམ་གཉིས་བཅས་ཚོགས་འདུར་མཉམ་ཞུགས་གནང་འདུག་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་རྣམ་གཉིས་ཡང་ཕེབས་ཞུགས་གནང་ཡོད་པ་རེད། ཕྱི་ལོ་2014ལོ་ནས་བཟུང་ལྷོ་ཧྥ་རན་སི་གྲོང་ཁྱེར་ཁེ་རེས་ཞེས་པའི་བོད་མིའི་ཆབ་སྲིད་བཙོན་པར་བདག་སྐྱོང་གནང་རྒྱུའི་ལས་གཞི་ཞིག་འགོ་འཛུགས་གནང་ཡོད་པ་ལྟར། འདི་ལོ་སྤྱི་ཟླ་9པའི་ཚེས་1ཉིན་སླར་ཡང་ལས་གཞི་དེ་མུ་མཐུད་སྤེལ་རྒྱུར་སྤྱི་མོས་ཀྱི་གྲོས་ཆོད་བཞག་གནང་འདུག་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་བ་དང་། བོད་ནང་གི་གྲོང་ཁྱེར་དང་གྲོང་གསེབ་60ལྷག་སྤུན་སྒྲིག་དང་བདག་སྐྱོང་བྱེད་རྒྱུའི་ལས་འགུལ་བརྩམས་པ་སོགས་ཁུལ་དེའི་མང་ཚོགས་ནས་ལོ་མང་པོའི་རིང་བོད་དོན་ཐོག་རྒྱབ་སྐྱོར་དང་སེམས་ཁུར་གྱི་རྣམ་པ་ཤུགས་ཆེ་སྟོན་བཞིན་ཡོད་པ་རེད། ཁ་སང་ཁ་རེ་གི་གྲོང་ཁྱེར་ལས་ཁུངས་ནས་ཨ་ནེ་ཅིག་གི་བོད་ནང་གི་ཆབ་སྲིད་བཙོན་པ་བདག་སྐྱོང་གི་ལས་གཞི་འདི་གཙོ་བོ་འདི་ཨ་ནེ་བོད་ནང་ལོགས་ལ་ད་ཅིག་གི་རྒྱ་ནག་གཞུང་གི་བཙོན་ཁང་འདྲ་མིན་སྣ་ཚོགས་ནང་ལ་མྱངས་བཞིན་པའི་ཨ་ནེ་ཆབ་སྲིད་བཙོན་པ་རེད། ཁོ་རང་ཚོའི་གི་མར་གློད་གྲོལ་ཡོང་ཡ་དང་དེ་འདྲས་ཀྱི་ཐོག་ལ་ཨ་ནེ་ཅིག་གི་ཧྥ་རན་སི་ད་གྲོས་ཚོགས་རེད། ཧྥ་རན་སི་གཞུང་རེད། འདི་ནང་བཞིན་གྱི་EUདང་ཨ་ནི་དེ་འདྲས་ལ་ཨ་ནི་ཞུ་གཏུག་ཞུ་ཡས་ཞུ་གཏུག་བྱེད་ཡས་ཀྱི་ཁོ་རང་ཚོ་གློད་གྲོལ་ཡོང་ཡས་ཆེད་དུ་ཁོ་རང་ཚོ་གི་ད་སྡུག་བསྔལ་དེ་ཉུང་རུ་དཀའ་ངལ་ཉུང་རུ་བཏང་ཡས་ཀྱི་ཆེད་དུ་ཁོ་རང་ཚོ་ངོས་ནས་ཨ་ནི་ཡར་ཞུ་གཏུག་གི་ལས་འགུལ་ད་ལྟ་བདག་སྐྱོང་གི་ལས་གཞི་འདི་གཙོ་བོ་དེ་ཞུ་གཏུག་གི་ལས་འགུལ་མཚོན་གྱི་ཡོད་རེད། དེ་རེད་མ་གཏོགས་ཡང་གཞན་པ་དངོས་སུ་ཡང་གཅིག་གི་བདག་སྐྱོང་ལབ་དུས་བར་ཚུར་ཆབ་སྲིད་བཙོན་པ་དེ་འདྲས་ཚུར་འཐེན་ཡ་དང་དེ་འདྲས་ཀྱི་ད་ལྟ་དམིགས་བསལ་ཡོད་པ་འདྲ་བོ་ཞིག་གང་ཡང་མི་འདུག་ཡིན་ནའི་ཁོ་མ་ཡོང་བ་མ་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་མང་གཉིས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་54འཁོར་བའི་དུས་ཆེན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལས་དབུས་བོད་མི་གནས་ཡུལ་ས་ཕྱོགས་གང་སར་སྲུང་བརྩི་གཟབ་རྒྱས་ཞུས་པ་ལྟར། རྒྱ་གར་བྱང་ཕྱོགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་། བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་ཀུམ་རའོ་ག་པ་གཞིས་ཆགས། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་སོགས་སུའང་གྲོས་ཚོགས་འཐུས་མི་དང་ས་གནས་དཔོན་རིགས་སོགས་གདན་ཞུ་གནང་སྟེ་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་དེ་ཉིན་སྒང་ཏོག་ཏུ་སྐུ་མགྲོན་གཙོ་བོ་འབྲས་ལྗོངས་གཞུང་གི་ཤེས་རིག་བཀའ་ཟུར་མཆོག་གིས་གཙོས་དམིགས་བསལ་སྐུ་མགྲོན་དུ་འབྲས་ལྗོངས་ནགས་ཚལ་བློན་ཆེན་ཟུར་པ་བཅས་ཕེབས་ཞུགས་གནང་འདུག་ཡང་ཀུམ་རའོ་གཞིས་ཆགས་ནང་བསང་གསོལ་བཅས་ཆོས་ཕྱོགས་ཀྱི་བྱེད་སྒོ་དང་མཛད་སྒོ་དངོས་གཞིའི་སྐབས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་དང་། དེ་ནས་ས་གནས་ན་གཞོན་ནང་ཁུལ་རྩེད་རིགས་འགྲན་བསྡུར་གྱི་ལམ་ནས་ས་གནས་སུ་མང་གཙོའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་ནང་སྐུ་ཚབ་དོན་གཅོད་དང་མོ་སི་ཀོའི་རྒྱལ་སར་ཆགས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་བོད་ཀྱི་གྲོགས་པོ། ཡུལ་དེར་གནས་སྡོད་བོད་མི་ཉུང་ཤས་བཅས་མཉམ་འཛོམས་བྱུང་བ་མ་ཟད། ཨུ་རུ་སུའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝ་ཏི་སི་ལཱབ་པན་ཏི་ལི་ཝིཆ་ལགས་མཛད་སྒོར་ལྷན་ཞུགས་ཀྱིས། ཁོང་ལ་བོད་ནང་གི་གནས་སྟངས་སྐོར་རྒྱུས་མངའ་ཡོད་སྐོར་དང་། ད་བར་རྒྱ་ནག་ནང་ཚར་ཁ་ཤས་ཕེབས་མྱོང་ཡོད་པ་སོགས་ངོ་སྤྲོད་གནང་ཞིང་། རྒྱ་ནག་ནང་འགྱུར་བ་འགྲོ་བཞིན་པ་དང་བསྟུན་བོད་ཀྱི་དཀའ་རྙོག་ཡང་གང་མགྱོགས་སེལ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། མང་གཙོའི་དུས་ཆེན་མཛད་སྒོ་དང་སྟབས་བསྟུན་མང་ཚོགས་ནས་བོད་དོན་མཁྱེན་རྟོགས་ཡོང་ཆེད་དུ། བོད་ཀྱི་གློག་བརྙན་ཨུ་རུ་སུའི་སྐད་ནང་ཕབ་སྒྱུར་བྱས་པ་ཞིག་ཀྱང་གཟིགས་འབུལ་ཞུས་པ་བཅས་མང་གཙོའི་དུས་ཆེན་ས་ཕྱོགས་གང་སར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ནས་ད་ལོ་ལོ་10་འཁོར་གྱི་ཡོད་པ་རེད། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ས་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ་ཞེས་པ་ཕྱི་ལོ་2005་ལོའི་ཟླ་བ་10་པའི་ནང་གསར་འཛུགས་གནང་ནས། འདི་ལོ་སློབ་གྲྭ་དེ་ནས་འཛིན་རིམ་10་པ་ཐོན་ཐེངས་དང་པོ་དེ་ཡང་ཐོན་ཡོད་པ་རེད། འདས་པའི་ལོ་ངོ་དེ་དག་གི་རིང་ཤེས་ཡོན་སྲིད་བྱུས་འདིས་སློབ་ཕྲུག་དང་ཕ་མ། དགེ་རྒན་བཅས་ཀྱི་སེམས་རྒྱུད་ལ་ངེས་ཤེས་ག་ཚོད་བྱུང་ཡོད་མེད་སྐོར་འདི་ནས་ཕྱི་ལོ་2012་ལོ་ནས་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭའི་སློབ་སྤྱི་ཐུགས་འགན་བཞེས་བཞིན་པ་བསྟན་འཛིན་རྡོ་རྗེ་ལགས་ལ་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་གི་ཡིན། ད་རྒན་ལགས་ཁྱེད་རང་ངོས་ནས་ཤེས་ཡོན་སྲིད་བྱུས་ཅིག་ལག་བསྟར་གནང་དུས་སྐབས་སུ་སློབ་གྲྭའི་ནང་ལ་ཉམས་མྱོང་ག་འདྲ་འདྲ་ཅིག་བྱུང་ཡོད་ན། ཐོག་མར་ཤེས་ཡོན་སྲིད་བྱུས་ལག་བསྟར་གནང་འགོ་ཚུགས་པའི་སྐབས་སུ་ང་རང་འདྲ་བོ་ཆ་བཞག་པ་ན་གཞི་རིམ་བར་མའི་དགེ་རྒན་རེད། འདི་ནས་ཅིག་སྐབས་དེ་དུས་ཨ་ནི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་གཞི་རིམ་བར་མ་དང་གཞི་རིམ་གོང་མའི་དགེ་རྒན་ཚང་མ་ལ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དང་འབྲེལ་བའི་གི་ཟབ་སྦྱོང་དེ་འདྲས་གནང་ཡོད་རེད། འདི་ནས་བཟུང་ད་ཅིག་ང་ཚོ་ཤེས་ཡོན་སྲིད་བྱུས་ལབ་ཡ་དེ་དེ་འདྲས་འདྲ་བོ་ཅིག་རེད་ཤག་བསམ་གྱི་ད་ཡང་སེ་ཡང་སེ་ཅིག་དཔེ་དེབ་འདི་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གི་ད་ཅིག་དེབ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ཅིག་ཡང་སེ་ཡང་སེ་ཀློག། འདི་ནས་ང་རང་ཚོ་གི་བསམ་བློའི་ངོས་ནས་ཅིག་འཛིན་གྲྭའི་ནང་ལ་ཕར་ཕྱིན་བྱས་ལག་བསྟར་བྱས་ཡོང་དུས་ཨ་ནི་ངེས་ཤེས་གསར་པ་ཞིག་རྙེད་ཡོང་གི་འདུག། བྱེད་དུས་ཨ་ནི་ཅིག་ད་ལྟ་ཡིན་པ་ཡིན་ན་ཡང་ད་ང་ཚོ་ཅིག་དཔེ་སྟོན་སློབ་གྲྭ་ཆ་བཞག་པ་ཡིན་ན་ཡང་དགེ་རྒན་ཚང་མའི་གི་བསམ་བློའི་ནང་ལོགས་ལ་དངོས་གནས་ཤེས་ཡོན་སྲིད་བྱུས་འདི་ཡང་དག་པ་ཡིན་པ་དང་ཅིག་ལག་ལེན་ལ་འཁེལ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་པ་འདི་ཁོ་རང་ཚོ་ཅིག་ལོ་བདུན་བརྒྱད་ཅིག་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་དངོས་གནས་ཁོ་རང་སྔས་མའི་གི་ལམ་སྲོལ་དང་མ་འདྲ་བ་ཨ་ནི་ཕྲུ་གུ་འདི་ཚོ་གི་ཅིག་བསམ་བློ་འཁྱེར་སོ་རེད། ད་གལ་ཆེ་ཤོས་དགེ་རྒན་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ཡང་བྱས་ནས་འགྱུར་བ་ཕྱིན་སོང་། ཅིག་མང་པོ་ཅིག་གི་ཐད་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་དང་ཨ་ནི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་པ་དེ་ད་དངོས་གནས་ཁོ་རང་གི་ངེས་པ་རྙེད་པའི་ཐོག་ནས་ཞུ་ཐུབ་ས་རེད་ཞུ་ཡིན། ད་ད་ལྟ་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གི་དམིགས་བསལ་ཁྱད་ཆོས་ག་རེ་གཟིགས་ཀྱི་འདུག། ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཨ་ནི་ཟབ་སྦྱོང་རབ་དང་རིམ་པ་མང་པོ་ཞིག་འདུག་སེ་ནས་གནང་ཡོད་རེད། ཨ་ནི་ཟབ་སྦྱོང་མང་པོ་ཞིག་ནང་ལོགས་ལ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་བྱས་ང་ཚོ་ཚང་མ་ལ་འདུག་སེ་ནས་ལམ་སྟོན་མང་པོ་ཞིག་གནང་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་འདི་གི་ཉམས་མྱོང་ལ་བལྟས་པ་ཡིན་ན་ཤེས་ཡོན་སྲིད་བྱུས་འདི་གི་ཁྱད་ཆོས་གཙོ་བོ་འདི་བོད་མི་ཚད་ལྡན་བཟོ་ཡ། ཨ་ནི་བོད་པའི་ངོ་བོ་མ་བརླག་ཡ། ཅིག་བོད་པ་འདི་ཚོ་བོད་པ་ཡིན་པ་ཧ་གོ་ཐུབ་བཅུག་ཡ། འདི་དཔེ་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཤིག་རེད་བསམ་གྱི་འདུག། ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་སློབ་སྦྱོང་སྤྲད་དགོས་པའི་གི་དམིགས་ཡུལ་འདིའི་ནང་ལོགས་ལ་ཁ་གསལ་ཞེ་པོ་ཅིག་ཡོད་རེད། ང་ཚོ་སློབ་ཕྲུག་དང་ཨ་ནི་ཅིག་མི་སྣ་གསོ་སྐྱོང་བྱེད་པའི་སྐབས་སུ་ཨ་ནི་ག་འདྲ་ཅིག་དགོས་ཀྱི་ཡོད་ལབ་ན་ཕྲུ་གུ་འདི་བསམ་བློ་རང་དབང་ཅན་གྱི་ཐོག་ནས་བཏང་ཐུབ་ཡ། ད་ག་ནང་བཞིན་གྱི་གཞན་ཕན་ཡོད་མཁན། ད་ག་ནང་བཞིན་གྱི་ཅིག་ཕ་མའི་དུས་ནས་ཨ་ནི་དང་ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་རྒྱུན་འཛིན་བྱེད་ཐུབ་མཁན། ད་ག་ནང་བཞིན་གྱི་ཨ་ནི་ད་ལྟའི་དུས་ཚོད་ལ་དཔག་པའི་གི་གསར་གཏོད་གནང་ཐུབ་མཁན། དེ་འདྲའི་གཞི་དང་ལྡན་པའི་གི་མི་སྣ་གསོ་སྐྱོང་བྱེད་ཐུབ་ཡ་དེ་ད་ཕལ་ཆེར་ཤེས་ཡོན་སྲིད་བྱུས་ཀྱི་དམིགས་བསལ་ཞིག་རེད་བསམ་གྱི་འདུག། ད་ཕྲུ་གུ་དང་དགེ་རྒན་ད་ག་ནང་བཞིན་གྱི་ཅིག་ཕ་མ་ཕྲུ་གུ་སོ་སོའི་ཕ་མ་ཁོ་ཚོའི་སེམས་ནང་ལ་ཡ་ཤེས་ཡོན་སྲིད་བྱུས་འདི་ག་འདྲས་ཅིག་ཡིན་མིན་ཤེས་ཡོན་སྲིད་བྱུས་སྐོར་ལ་ཅིག་གོ་རྟོགས་སྤེལ་ཡ་དང་དེ་འདྲས་ཅིག་གནས་ཚུལ་ངོ་འཕྲོད་ལོས་འདྲ་པོ་བྱུང་ཡོད་རེད་དགོངས་འདུག། ཤེས་ཡོན་སྲིད་བྱུས་འདི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ནས་ཕྱི་ལོ་2004་ལོར་གཏན་འབེབས་གནང་རེད། དེ་ནས་དངོས་སུ་ལག་བསྟར་འདི་ཨ་ནི་དཔེ་སྟོན་སློབ་གྲྭ་གསར་འཛུགས་བྱས་རྗེས་ཕྱི་ལོ་2005་ལོ་འདུག་སེ་ནས་འགོ་བཙུགས་བྱས་ད་ད་ལྟའི་ཆ་ནས་ད་ལོ་སྤྱི་ཟླ་10་པའི་ཚེས་པ་9་ལ་ང་ཚོ་ལོ་9་འདུག་སེ་ནས་འཁོར་ཡོང་གི་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་གཅིག་གི་ཐོག་ནས་ང་ཚོ་འདུག་སེ་བལྟས་པ་ཡིན་ན། དགེ་རྒན་ཚོ་ལ་དངོས་གནས་ཁོ་རང་གི་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་ཡང་དག་པ་ཅིག་འདུག་སེ་ནས་འགྲོ་ཡོད་རེད་བསམ་བསམ་ཅིག་ཚོར་བསྡད་འདུག། ད་ཡིན་ན་ཡང་ད་ལྟ་ང་ཚོ་ཅིག་ཆད་ལྷག་ཤོར་བསྡད་ཅིག་ག་པར་རེད་ཤག་ཞུས་པ་ཡིན་ན་ད་དུང་ཡིན་ན་ཡང་ཕ་མའི་ནང་ལོགས་ལ་གོ་རྟོགས་ཅིག་ངེས་ཅན་ཅིག་ཐེབས་མེད་པ་དེ་ཡང་ཅིག་སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྟངས་དང་ད་ག་ནང་བཞིན་གྱི་ད་ཅིག་ལངས་ཕྱོགས་དང་དེ་འདྲའི་ཐོག་ནས་ཅིག་སླེབས་བསྡད་འདུག་བསམ་གྱི་འདུག། ད་དེའི་ཆེད་དུ་ཨ་ནི་ང་ཚོའི་ངོས་ནས་ད་དཔེ་བཞག་པ་ཡིན་ན་ད་ང་རང་དེ་དཔེ་སྟོན་སློབ་གྲྭའི་གི་སློབ་སྤྱི་ཅིག་ཡིན་པའི་ཆ་ནས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཕ་མ་ཚང་མ་ཡ་ང་ཚོ་དགེ་རྒན་ཕ་མའི་ཐུག་འཕྲད་དེ་འདྲས་ཡོད་རེད། སྐབས་དེ་དུས་ཡིན་ན་ཁོ་རང་ཚོ་དུ་དེ་འདྲས་ཞུས་བྱས་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་འདྲས་སྤེལ་བསྡད་ཀྱི་ཡོད་རེད། ད་ ད་དེ་འདྲའི་དང་ད་ནང་བཞིན་གྱི་དགེ་རྒན་གྱི་དཀའ་ལས་བརྒྱབ་པའི་གི་འབྲས་བུ་ལ་བལྟས་བྱས་ང་ཚོ་དེ་ལ་སློབ་འཇུག་གི་གྲངས་འབོར་འདྲ་བོ་ཆ་བཞག་པ་ཡིན་ན་ལོ་རེ་ནས་ལོ་རེ་ཇེ་མང་དུ་འགྲོ་གི་ཡོད་རེད། དེའི་ལབ་དུས་ཀ་ནི་དཔེ་བཞག་པ་ཡིན་ན་2011་ཆ་བཞག་པ་ཡིན་ན་ཕྲུ་གུ་39་ཞིག་འདུག་སེ་སློབ་འཇུག་བྱས་ཡོད་རེད། ད་ནང་བཞིན་གྱི་དེ་ནས་ཡར་གཅིག་འཕར་ཡོང་དུས་ཀ་ནི་2012་ལོ་ལ་ཕྲུ་གུ་65། 2013་ལོ་ལ་ཕྲུ་གུ་70་ལྷག་ཞིག་འདུག་སེ་ནི་ད་ཕྲུ་གུ་གི་གྲངས་འབོར་འདི་ཇེ་མང་ཇེ་མང་འགྲོ་གི་ཡོད་དུས་ཀ་ནི་འདི་ནས་ང་ཚོ་གཅིག་ག་རེ་སྟོན་གྱི་འདུག་ཟེར་ལབ་པ་ན་ཕ་མའི་ངོས་ནས་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་གསལ་པོ་ཅིག་མཚོན་གྱི་འདུག་བསམ་གྱི་འདུག་ད་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་མཚོན་ལབ་དུས་ཀ་ནི་ཁོ་རང་ཚོ་ཡིན་ན་ཡང་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་འདི་ག་ལ་གང་འཚམ་ཅིག་ཡོད་པ་ཅིག་གསལ་པོ་རེད་ཤག་བསམ་གྱི་འདུག་ཡིན་ན་ཡང་ད་ཕ་མ་རེ་ཟུང་ཅིག་གི་བསམ་བློའི་ནང་ལ་ད་ལྟ་ཡིན་ན་ཡང་དཔེ་སྟོན་སློབ་གྲྭ་ལ་ག་རེ་བྱས་ནས་བཏང་གི་ཡོད་ཞུས་པ་ཡིན་ན་དཔེ་མི་སྲིད་སྐད་ཡིག་ཡག་པོ་འདུག་བོད་ཡིག་དཔེ་མི་སྲིད་སློབ་ཁྲིད་ཡག་པོ་ཅིག་འདུག་དེ་ཙམ་ལ་ཆ་བཞག་ནས་བཏང་བསྡད་མཁན་དེ་འདྲ་འགའ་ཤས་ཤིག་འདུག་ད་དེ་ཚོའི་གྲངས་ལ་ངའི་ངོས་ནས་ཞུ་ཡས་ལ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོའི་ངོས་ནས་ཤེས་ཡོན་སྲིད་བྱུས་འདུག་སེ་ལག་བསྟར་བྱེད་པའི་སྐབས་སུ་བོད་ཀྱི་སྐད་ཡིག་ཙམ་མ་ཟད་ཤེས་ཡོན་གྱི་ངོ་བོ། ཤེས་ཡོན་གྱི་དགོས་པ། ཤེས་ཡོན་ངོས་འཛིན་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ནང་བཞིན་གྱི་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་སུ་ཅིག་ཤེས་ཡོན་སྤྲོད་པའི་དམིགས་ཡུལ་བཞི་དང་ལྡན་པའི་མི་སྣ་གསོ་སྐྱོང་བྱས་ཡོང་དུས་ཀ་ནི་དེ་འདྲས་ཅིག་བྱུང་བ་ཡིན་ན། དེ་འདྲས་ཅིག་གི་བསམ་བློ་འཁྱེར་བྱས་ཅིག་ང་ཚོ་དཔེ་སྟོན་སློབ་གྲྭར་བཙུགས་དགོས་འདུག་ལབ་ཡས་ཀྱི་དེ་འདྲས་ཀྱི་བསམ་བློ་ཅིག་སླེབས་པ་ཡིན་ན་ང་ཚོའི་ངོས་ནས་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་བརྒྱུད་རིམ་འདིའི་ནང་ལ་དཀའ་ངལ་ཆེ་ཤོས་དེ་ནི་ག་འདྲས་ག་རེ་ཡིན་པ་ངོས་འཛིན་གནང་གི་ཡོད། ད་ཕལ་ཆེར་དཀའ་ངལ་འདྲ་བོ་ཅིག་ད་ང་དཔེ་སྟོན་སློབ་གྲྭ་ལ་མཉམ་དུ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ནས་དཀའ་ངལ་དམིགས་བསལ་སྤྱིར་བཏང་ནི་ད་ཅིག་སློབ་གྲྭའི་ནང་ལ་འཛིན་སྐྱོང་བྱེད་པའི་སྐབས་སུ་ཡིན་ན་རེད། ད་ཅིག་ཕྲུ་གུ་ལ་ཤེས་ཡོན་སྤྲད་པའི་སྐབས་སུ་ཆུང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 ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། ཡིན་ནའི་ད་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་སྐད་ཆ་བཤད་པའི་སྐབས་སུ་སྤྱི་ཚོགས་ཁྱོན་ཡོངས་ད་ནང་བཞིན་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་སྐད་ཆ་བཤད་པའི་སྐབས་སུ་ད་ལྟ་ཡིན་པ་ཡིན་ན་ཡང་འཛིན་སྐྱོང་རེད། ཅིག་ད་ཆེ་ཕྲ་ཆུང་ཆ་ཚང་ཅིག་སྐད་ཆ་བཤད་པའི་སྐབས་སུ་ད་ལྟ་ཡིན་ན་ཡང་ང་ཚོ་ཤེས་ཡོན་སྲིད་བྱུས་ཚགས་ཚུད་པོ་ཡང་དག་པ་ལག་བསྟར་བྱེད་ཡ་ལ་བློ་ཁོག་གིས་འདང་གི་མི་འདུག་བསམ་བསམ་ཅིག་ད་བློ་ཁོག་གི་ཐོག་ནས་ད་ནང་བཞིན་གྱི་ཅིག་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་ཤེས་ཡོན་སྲིད་བྱུས་འདི་ནས་འབུར་དུ་ཐོན་པ་ལ་བློ་ཁོག་གིས་འདང་གི་མེད་པ་ཅིག་ད་ངས་ངོས་ནས་ངོས་འཛིན་འདྲ་བོ་བྱེད་བསྡད་ཀྱི་ཡོད། བློ་ཁོག་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་གོམ་པ་མདུན་སྤོས་བྱེད་ཡ་ལ། ཤེས་ཡོན་སྲིད་བྱུས་ལག་བསྟར་གནང་མཁན་སློབ་གྲྭ་ཁག་གི་ནང་ལ་ད་སློབ་མ་ཚོ་རྗེས་མ་སློབ་གྲྭ་དེ་ཚོ་སློབ་གྲྭ་དེ་ཐོན་རྗེས་སློབ་གྲྭ་གཞན་པ་ནང་ལ་འགྲོ་དུས་དམིགས་བསལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་རེད། ད་ད་ལྟའི་ཆ་ནས་དཔེ་སྟོན་སློབ་གྲྭ་ལ་ཆ་བཞག་པ་ཡིན་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་ད་ལོ་9་ལ་འཁོར་འགྲོ་གི་ཡོད་རེད། ད་ལྟ་ང་ཚོ་འདུག་བྱས་ནས་སྤུ་གུ་འདི་ཚོ་ལ་ལྟ་ཡོང་དུས་ཁོ་རང་ཚོ་གི་གསོ་སྐྱོང་ཁོ་རང་ཤེས་ཡོན་སྤྲོད་པའི་དམིགས་ཡུལ་བཞི་གི་འདིའི་འོག་ནས་གསོ་སྐྱོང་བྱེད་བཞིན་འདུག་ག་ནི་ཁོ་རང་ཚོ་གི་བསམ་བློ་འཁྱེར་ཕྱོགས་འདི་ཡག་པོ་ཡོད་པ། འཇིགས་ཞུམ་དང་བྲལ་བ། གདེང་སྤོབས་ཡོད་པ། རྣམ་དཔྱོད་ལྡན་པ་དེ་འདྲས་རྐྱང་རྐྱང་ཅིག་ང་ཚོ་གསོ་སྐྱོང་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་སྤུ་གུ་དེ་འདྲས་ཅིག་ང་ཚོ་སློབ་གྲྭ་ནས་ཅིག་འཛིན་གྲྭ་ལྔ་པ་ཐོན་ནས་འགྲོ་མཁན་འདྲ་བོ་དང་ད་ག་ནང་བཞིན་གྱི་འཛིན་གྲྭ་དྲུག་པ་ཐོན་ནས་འགྲོ་མཁན་དེ་འདྲས་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལ་འདུག་བྱས་ནས་བསྲིངས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཉེ་ཆར་འདྲ་བོ་ཆ་བཞག་པ་ཡིན་ན་ད་ལོ་ང་ཚོ་འཛིན་གྲྭ་10་པ་ནས་སྤྱི་ཟླ་3་པ་ནང་ལོགས་ལ་སྤུ་གུ་23་ཅིག་འདུག་བྱས་ནས་ཐོན་ཡོད་རེད། ད་ལྟའི་ཆ་ལ་སྤུ་གུ་23་འདི་བཙན་བྱོལ་སློབ་གྲྭ་ཁག་མང་པོའི་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་པ་རེད། འདིའི་ནང་ལོགས་ནས་ད་ང་ཚོ་ཅིག་སྡེ་ཚན་འདྲ་བོ་ཅིག་དབྱེ་བ་ཡིན་ན་ཚན་རིག་སྡེ་ཚན་ནང་ལོགས་ལ་སྤུ་གུ་བརྒྱད། ད་ག་ནང་བཞིན་གྱི་ཚོང་ལས་སྡེ་ཚན་ནང་ལོགས་ལ་སྤུ་གུ་གཉིས། སྒྱུ་རྩལ་སྡེ་ཚན་ནང་ལ་སྤུ་གུ་13་ཅིག་འདུག་བྱས་ནས་ད་སློབ་གྲྭ་ཁག་མང་པོའི་ནང་ལོགས་གཏན་སློབ་ཁག་མང་པོའི་ནང་སློབ་སྦྱོང་བྱེད་བཞིན་ཡོད་རེད། སྤོན་ཊ་གཏན་སློབ་རེད། མ་སུ་རི་གཏན་སློབ་རེད། མ་སུ་རི་བོད་ཁྱིམ་རེད། ཀ་སྦུག་གཏན་སློབ་རེད། མོན་གྷོ་གཏན་སློབ་རེད། ད་ག་ནང་བཞིན་གྱི་གོ་པལ་པུར་བོད་ཁྱིམ་རེད། འདི་ཚོ་ཚང་མའི་ནང་ལོགས་སློབ་སྦྱོང་བྱེད་བཞིན་པ་ཡོད་རེད། འདི་ནས་ང་ཚོ་འདུག་བྱས་ནས་ད་ཅིག་འཛིན་སྐྱོང་ཁག་མང་པོ་ཅིག་ལ་ང་ཚོ་གོ་བསྡུར་གནང་བྱས་ཅིག་ཁོ་རང་ཚོ་འགྲམ་ནས་ཡ་ལན་ག་རེ་འདུག་ཚུལ་བལྟས་ཡོང་དུས་ཀ་ནི་ད་ལྟ་བར་དུ་སྤུ་གུ་འདི་ཚོ་གྲངས་ཡག་ཐག་ཆོད་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་སམ་བྷོ་ཊ་གིས་ལམ་སྟོན་གནང་བ་ནང་བཞིན་སློབ་གྲྭ་ཁག་གསུམ་ལ་ང་ཚོ་སྐོར་ར་བརྒྱབ་རེད། སྐོར་ར་བརྒྱབ་དུས་ཀ་ནི་ཁོ་རང་ཚོ་གི་བསམ་བློ་འཁྱེར་སྟངས་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཤེས་ཡོན་གྱི་གནས་སྟངས་རེད། འདི་ཚོ་ཚང་མ་སྤུ་གུ་དགེ་རྒན་འདི་ཚོ་མཉམ་དུ་གོ་བསྡུར་གནང་ཡོང་དུས་ཀ་ནི་ཡག་པོ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་དམིགས་བསལ་གྱི་ད་དུང་སློབ་གྲྭ་འདི་ཚོའི་ནང་ལོགས་ཕྱིན་བྱས་ཁོ་རང་ཚོའི་ངོས་ནས་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཀྱི་ལས་གཞི་མང་པོ་ཞིག་ནང་ལོགས་ལ་ཁོ་ཚོ་སྣེ་ཁྲིད་མཁན་ཆགས་བསྡད་ཤག་དེ་མ་ཟད་སློབ་གྲྭ་ཁ་ཤས་ནང་ལོགས་ལ་ཁོ་རང་ཚོ་མིག་དཔེ་འོས་པའི་གི་སློབ་ཕྲུག་དེ་འདྲ་ཆགས་བསྡད་ཤག་དེ་འདྲས་ཡིན་དུས་ཀ་ནི་ཅིག་ད་ལྟའི་ཆ་ནས་ད་གལ་སྲིད་ང་ཚོ་ཚད་འཛིན་ས་འཛིན་གྲྭ་10་པ་ད་ལྟའི་ཆ་ནས་འཛིན་གྲྭ་10་པ་ལ་ཚད་འཛིན་གྱི་ཡོད་པ་ཡིན་ན་དངོས་གནས་ཡག་ཐག་ཆོད་ཅིག་རེད་ཤག་ཞུ་ཡ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་ནང་སྨན་རྩིས་ཁང་གི་ལེ་ཚན་འདི་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྐབས་འདིར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདི་ནང་གི་ཚེས་ཆ་བཟང་བ་ནི་ཕྱི་ཚེས་5་རེས་གཟའ་པ་སངས། ཕྱི་ཚེས་6་རེས་གཟའ་སྤེན་པ་དང་ཕྱི་ཚེས་8་རེས་གཟའ་ཟླ་བ་བཅས་བཟང་བ་ཡོད། ཀླུ་ཐེབས་དང་གསོ་སྦྱོང་ཡང་འཁེལ་གྱི་ཡོད། ལྷག་པར་དུ་ཚེས་པ་15་ནས་སྐར་མ་རི་བཞི་ཤར་བའི་ཞག་བདུན་བར་ཆུ་རྒྱུན་བདུད་རྩིར་འགྱུར་གྱི་ཡོད། བུམ་སྟོང་ནི་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་དང་། ཡང་ཕྱོགས་བཟང་ལྷོ་ནུབ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2141་བོད་ཟླ་7་པའི་ཚེས་11་དང་ཕྱི་ཟླ་9་པའི་ཚེས་5་རེས་གཟའ་པ་སངས། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་འཛུགས་པ། སྟོན་ཆོས་རྩོམ་པ། མཁར་ལས་དང་ཁང་པ་སྤོ་བ། དེ་བཞིན་ལྷ་གསོལ་གཏོང་བ། མོ་རྩིས་རྒྱག་པ། ཐབ་ཀ་བཅའ་བ་སོགས་ལ་བཟང་བ་ཡོད། ལོ་རྟགས་ནང་ནས་བྱ་སྤྲེལ་ལུག་གསུམ་ལ་ལམ་འགྲོ་ཆེ་བ་ཡོད། ཚེས་ཆ་བཟང་ན་ཡང་ལོ་རྟགས་རྟ་ཡོས་ཡིན་མཁན་རྣམས་ནས་ལས་གཞི་གསར་པ་རིགས་འགོ་བརྩམ་མི་ཉན། ཉིན་དེའི་འཛེམ་བྱ་གཙོ་བོ་ནི་ཆང་ས་དང་བག་མ་གཏོང་ལེན་བྱེད་པ། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ཉེན་པས་འཛེམ་པ་གནང་དགོས། རྣམ་པ་ཚོ་འདི་ཉིན་ཀླུ་ཐེབས་འཁེལ་གྱི་ཡོད་པས་ཀླུ་བསང་དང་ཀླུ་གཏོར་སོགས་བཏང་ན་བཟང་བ་ཡོད། ཐུགས་རྗེ་ཆེ།